ད་དེ་རིང་འདི་སྨོན་ལམ་གྱི་ད་ཉིན་གཉིས་པའི་གི་ད་གསུང་ཆོས་ཆགས་བསྡད་ཡོད་རེད། བྱས་ཙང་ཐོག་མ་རྒྱལ་བའི་རྒྱལ་ཚབ་གུ་ཤྲི་རིན་པོ་ཆེ་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་སྐྱབས་རྗེ་མི་འགྱུར་རིན་པོ་ཆེ་དབུས་པའི་གི་བླ་སྤྲུལ་རྣམ་པ། ཨ་ནི་དགེ་འདུན་རྣམ་པ་ལྷན་རྒྱས་དང་། ཨ་ནི་དད་ལྡན་གྱི་སེར་སྐྱ། དད་ལྡན་གྱི་ད་དད་ལྡན་ཁྱིམ་པ་ཕོ་མོ་ཐམས་ཅད་ལ་ཡང་ཐོག་མར་འཚམས་འདྲི་ཞུ་ཡ་ཡིན། ད་ཁ་སང་གི་འཕྲོས་ནས་མར་མུ་མཐུད་ཞུ་ཆོག་པ་ཞུ་ཡ་ཡིན། ད་དེ་ལ་ཡང་ཁ་སང་གི་འཕྲོས་ནང་གཞུང་གི་ནང་ལོགས་ལ། གཞུང་ཚིག་ནང་ལོགས་ལ། དེས་ན་དུས་དེ་རིང་ནས་རྫོགས་པའི་སངས་རྒྱས་ཀྱི་སར་འགྲོ་བའི་ཐབས་ལ་མཁས་པ་ཅིག་བྱུང་ན། འདུན་མ་མཁས་པ་ཡང་དེ་ལ་ཟེར་བ་ཡིན། ཕོ་ཚོད་ཆེ་བར་བྱ་བ་ཡང་དེ་ལ་ཟེར་བ་ཡིན། སྦྱོར་བ་གཟོ་བར་བྱ་བ་ཡང་དེ་ལ་ཟེར་བ་ཡིན། ཆོས་པའི་དབང་དུ་བྱས་ན་མཁས་པ་ཡང་དེ་ཡིན། བཙུན་པ་ཡང་དེ་ཡིན། ཇོ་བོ་བཟང་པོ་བྱ་བ་ཡང་དེ་ལ་ཟེར་བ་ཡིན། མྱུར་དུ་སངས་རྒྱས་པའི་ཐབས་དེ་ཁོ་ན། མངོན་པ་ཡང་དེ་ཡིན། མདོ་སྡེ་ཡང་དེ་ཡིན། འདུལ་བ་ཡང་དེ་ཡིན། ཐོས་བསམ་སྒོམ་གསུམ་ཡང་དེ་ཡིན། བྱ་དཀའ་བའི་དཀའ་ཐུབ་ཐམས་ཅད་དུ་ནུས་པ། ཕྱོགས་གཅིག་ཏུ་བསྡོངས་ནས་སངས་རྒྱས་སྒྲུབ་པ་ཡིན། འདུལ་བ་ཀ་རི་ཀ་ནི་དཔལ་གསང་བ་འདུས་པ་མན་ཆད་ཀྱི་བཀའ་དེ་ནི་རྒྱུད་སྡེ་ཐམས་ཅད་ཀྱང་གང་ཟག་གཅིག་གི་ཆོས་ཡིན། དུས་དང་གནས་སྐབས་འགའ་ཞིག་ལ་དགོངས་ནས་གསུངས་པ་ཡིན་གསུངས། ད་དེ་ཡིན་པ་རེད། ད་མདོར་ན། པོ་ཏོ་བ། དགེ་བཤེས་པོ་ཏོ་བ་ཁོ་རང་གིས་ཅིག་གོ་བ་ལེན་སྟངས་བྱས་པ་ཡིན་ན། ཅིག་ཕོ་ཚོད་ཆེ་བ་ཟེར་བ་དེ་འདི་འདྲ་ཅིག་ཁོ་རང་གི་གོ་བ་ལེན་སྟངས་ཐོག་ནས་ཕོ་ཚོད་ཆེ་བ་ཟེར་བ་དེ་ག་འདྲ་ཅིག་ཡིན་མིན་ཅིག་གསུངས། ཨ་ནི་ཅིག་ཐབས་ལ་མཁས་པ་ཟེར་བ་དེ་ག་འདྲ་ཅིག་ཡིན་མིན་ཅིག་གསུངས་ཡིན་པ་རེད། ད་དེ་ལ་ཡང་། གཙོ་བོ་གཙོ་བོ་དེ་ཨ་ནི་ད་ཅིག་བྱང་ཆུབ་སྒྲུབ་པའི་ཐབས་ལ་མཁས་པ་ཟེར་ན་འདྲ་འདུག་ཅིག་བྱང་ཆུབ་སྒྲུབ་པ་ལ་སྙིང་སྟོབས་ཡོད་བསྡད་པ་དེ་འདྲ་ཅིག་ལ་ཡ། ད་ཕོ་ཚོད་ཆེ་བ་ཟེར་ན་ཡང་དེ་འདྲ་ཅིག་ལ་ཟེར་གི་རེད། ཐབས་ལ་མཁས་པ་ཟེར་ན་ཡང་དེ་འདྲ་ཅིག་ཟེར་གི་རེད་གསུངས། དེ་འདྲ་མ་ཡིན་པ་བྱས་བྱས། ཅིག་ཁ་ནས་དཔེ་འདྲ་ཆགས་པོ་མང་པོ་ཞེ་པོ་ཅིག་བཤད་རྒྱུ་ཡོད་བསྡད་མཁན། ཨ་ནི་དེ་འདྲས་རྐྱང་རྐྱང་ཅིག་ཁ་བདེ་པོ་རྐྱང་རྐྱང་བཤད་ནས་དཔེ་ཅིག་མི་ཚེ་རྒས་ནས་ཨ་ནི་མགོ་བོ་དཀར་པོ་ཆགས་བསྡད་མཁན་དེ་འདྲས་ཅིག་ལ་མཁས་པ་ཟེར་གི་མ་རེད། མཁས་པ་ཟེར་དེ་ཨ་ནི་ད་གང་ལྟར་ཆོས་ཀྱི་དཔེ་དངོས་གནས་དྲང་གནས་ཀྱི་བླང་དོར་གྱི་གནས་ཤེས་བྱས། ཤེས་པ་ནང་བཞིན་ཅིག་ལག་ལེན་བསྟར་མཁན་ཅིག་ཡོད་པ་ཡིན་ན་ད་དེ་ལ་མཁས་པ་ཟེར་གི་རེད་གསུངས། ད་དེ་འདྲས་ཞིག་བྱུང་པ་ཡིན་ན་ད་བཙུན་པོ་ཟེར་ཡ་དེ་ད་ག་ནང་བཞིན་རེད། དཔེར་ན་ཅིག་སྡོམ་པ་ཡག་པོ་སྲུང་བསྡད་མཁན་དེ་འདྲ་བཙུན་པོ་ཟེར་ཡ་དེ་དེ་འདྲ་ཅིག་ལ་གོ་བ་ལེན་དགོས་རེད། ཇོ་བོ་བཟང་པོ་ཟེར་བ་མ་རེད་པས། ད་ཅིག་མི་བཟང་པོ་ཟེར་ཡ་དེ་དེ་འདྲ་ཅིག་ལ་གོ་བ་ལེན་དགོས་རེད། ད་མངོན་པ་དང་འདུལ་བ་དང་མདོ་སྡེ་ཟེར་ཡ་དེ་དེ་འདྲའི་རུ་ཞིག་རེད། ད་མངོན་པ་དང་འདུལ་བ་དང་མདོ་སྡེ་ནང་ནས་བཤད་བསྡད་ཡ་དེ་དེ་ལས་མ་འདས་པ་རུ་ཞིག་སོ་མ་རེད་པས། ཆགས་བསྡད་ཡོད་རེད། ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཨ་ནི་ཅིག་ཉམས་ལེན་བྱེད་སྟངས་འདྲ་པོ་དེ་འདྲ་ཅིག་ལ་ཡ། ཉམས་ལེན་བྱེད་སྟངས་དེ་འདྲ་བྱེད་མཁན་ཅིག་ལ་ཡ་ཐོས་བསམ་སྒོམ་གསུམ་བྱེད་མཁན་ཟེར་གི་རེད་མ་གཏོགས་པའི་གི་ཨ་ནི་ཐོས་བསམ་སྒོམ་གསུམ་ཟེར་མཁན་དེ་ཨ་ནི་ཅིག་ག་རེ་རེད། ཕར་བལྟས་ཚོད་ལ་ཡ། ཅིག་དངོས་གནས་དྲང་གནས་ཅིག་ཁོ་རང་ཐོས་བསམ་ཡག་པོ་ཡོད་བསྡད་མཁན། སྒོམ་པ་ཡག་པོ་ཡོད་བསྡད་མཁན་ཡིན་ན་ཡང་དོན་དུ་ཁོ་རང་གི་རང་རྒྱུད་ལ་ཡ། རང་རྒྱུད་གྱོང་པོ་དེ་ལ་ཡ། ཨ་ནི་ག་རེ་ཞུ་རེད། ཅུང་ཟད་ཀྱང་འགྱུར་བ་མ་ཕྱིན་པ་ཡིན་མིན་ན་ད་དེ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་རྣམ་དག་ཅིག་ཆགས་ཀྱི་ཡོད་རེད་པས་ཟེར་ན་ཉམས་ལེན་རྣམ་དག་ཅིག་ཆགས་ཀྱི་ཡོད་མ་རེད་གསུངས་རེད། མདོར་ན། ག་རེ་ཞུ་རེད། ཅིག་ཆོས་ཀྱི་ནང་ལོགས་ནས་ཅིག་དམ་པའི་ཆོས་ཀྱི་ནང་ལོགས་ནས་བཤད་ཚད་ཟེར་ན་འདྲ་འདུག་ད་གསུང་ཚད་དེ་ལག་ལེན་དུ་བྱེད་དགོས་པ་ཅིག་མ་གཏོགས་པའི་ལག་ལེན་དུ་བྱེད་མི་དགོས་ཡ་ཅིག་ཆོས་སྣ་གཅིག་ཀྱང་ཡོད་མ་རེད་གསུངས། ད་དེ་འདྲ་བའི་གི་ཉམས་ལེན་བྱེད་ཡ། དམ་པའི་ཆོས་ནས་བཤད་པའི་ཉམས་ལེན་བྱེད་ཡ་དེ་དག་ཐམས་ཅད་ཀྱང་ཨ་ནི་སངས་རྒྱས་སྒྲུབ་པའི་ཐབས་ཁོ་ན་ཡིན། སངས་རྒྱས་སྒྲུབ་པའི་ཅིག་མཐར་ཐུག་གང་ལྟར་ཅིག་སྤྱིར་བཏང་ད་ག་རེ་ཞུ་རེད། ཅིག་སྐྱེས་བུ་གསུམ་གྱི་ལམ་རིམ་ལ་སོགས་པ་མང་པོ་ཅིག་ཡོད་རེད་དེ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ཉག་ཅིག་མ་གཏོགས་ཡོད་མ་རེད་གསུངས། དེ་འདྲ་ཡིན་དུས་ཙང་ནས། ད་འདུལ་བ་ཀ་རི་ཀ་ནས་བཟུང་སྟེ། མ་གིའི་འདུལ་བ་ཀ་རི་ཀ་ནས་བཟུང་སྟེ་ཡ་གི་དུས་ཀྱི་འཁོར་ལོའི་བར་དུ་ཟེར་ན་ཡང་འདྲ་འདུག་ད་གང་ལྟར་ཅིག་གསང་བ་འདུས་པ་བར་དུ་ཆོས་ག་འདྲས་ཅིག་གསུངས་པ་དེ་དག་ཐམས་ཅད་ཀྱང་གང་ཟག་གཅིག་གི་རྒྱུད་ལ་དཔེ་ཉམས་སུ་ལེན་དགོས་པ་རྐྱང་རྐྱང་རེད་མ་གཏོགས་པའི་གི་ཨ་ནི་ཅིག་ཁ་ཤས་ཁ་ཤས་ཅིག་ཉམས་སུ་ལེན་དགོས་པ། ཁ་ཤས་ཁ་ཤས་ཅིག་ཉམས་སུ་ལེན་མི་དགོས་པ། དེ་འདྲས་ཡོད་མ་རེད་གསུངས། ཆོས་ཚང་མ་ལོག་ཅིག་ཉམས་སུ་ལེན་ཡག་ཅིག་མ་གཏོགས། དཔེ་གི་ཅིག་ཉམས་སུ་ལེན་མི་དགོས་པ་དེ་འདྲ་ཅིག་གི་དཔེ་ཡི་གེ་སྣ་གཅིག་ཀྱང་ཡོད་མ་རེད་གསུངས། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ཆོས་ཐམས་ཅད་མ་ཤེས་པ་ལ་བྱེད་ཐབས་ཡོད་མ་རེད། དེ་ནས་ཡིན་དུས་ད་དེང་སང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེང་སང་དཔེ་ཁྲིད་ཆུང་ཆུང་དེ་འདྲའི་བཏབ། ཨ་ནི་པོ་ཏི་ཆུང་ཆུང་ཅིག་བཤད་ནས། ཨ་ནི་པོ་ཏི་ཆུང་ཆུང་ཅིག་བཤད། ཨ་ནི་གཞུང་ཆུང་ཆུང་ཅིག་དཔེ་ག་རེ་ཞུ་ར་ད་ཅིག་སློབ་སྦྱོང་ར་བ་བྱས་པ་དེ་ཙམ་ཞིག་གིས་ད་འགྲིག་བསྡད་ཀྱི་ཡོད་བསམ་པ་ར་བ་ཅིག་གིས་དེ་འདྲ་ཅིག་གི་དཔེ་ཆོག་ཤེས་བྱས་བསྡད་བསྡད་འདུག། དེ་འདྲའི་དེ་ཙམ་ཞིག་གིས་ཆོག་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་འཁོར་ལོ་བར་ཐ་གསུམ་དུ་དཔེ་བསྐོར་དགོས་ཡག་གི་རྒྱུ་མཚན་ཡང་མི་འདུག་བ། དེ་ནས་ཡིན་དུས་ཙ་ནས། ཁྲིད་ཆུང་ཆུང་ཅིག་གིས་བཏབ་ན་འགྲིག་གི་ཡོད་ན། ཨ་ནི་དེ་སངས་རྒྱས་ཀྱིས་ཆོས་ཕུང་84000་གསུང་དགོས་ཡ་མི་འདུག་ག། དེ་ཡིན་དུས་ཙང་དེ་ཁྲིད་ཆུང་ཆུང་ཅིག་གིས་འགྲིག་གི་མེད་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱིས་ཆོས་ཕུང་84000་གསུང་དགོས་ཡ་རྒྱུ་མཚན་དེ་འདྲ་རེད། སྤྱིར་བཏང་གི་ཅིག་བྱང་ཆུབ་སྒྲུབ་པ་ལ་ཡ། ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཡ། དེ་ནས་ཅིག་དཔེ་ག་རེ་ཞུ་ར་ཅིག་དཔེ་ཆོག་ཤེས་མེད་པ་བྱས་ནས། ཆོས་ག་འདྲ་ཞིག་ཡིན་མིན་ན་ཡང་དཔེ་ཆོག་ཤེས་མེད་པ་བྱས་ནས། ཨ་ནི་ཉམས་སུ་ལེན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གཞན་མ་གཏོགས་ད་སོ་སོའི་གི་དཔེ་ཐག་འདྲ་པོ་བཅད་བྱས། ད་དེ་ག་ཙམ་འགྲིག་གི་ཡོད། ད་ལྟ་དཔེ་འགྲིག་ས་ཡོད་བསམ་བསམ་རུ་བྱས་བྱས། ཨ་ནི་སོ་སོའི་ཐག་བཅད་ཡ་དེ་ཡག་ཅིག་བཟང་པོ་མ་རེད། ཡག་པོ་མ་རེད། བྱང་ཆུབ་སྒྲུབ་པ་དེ་བཤད་མ་དགོས་པ་རེད། དཔེར་ན་མགར་བ་ཞིག་གིས། མགར་བ་ཟེར་དུས་ཙམ་ད། ལྕགས་བཟོ་མཁན་དང་དངུལ་བཟོ་མཁན་ར་བ་དེ་འདྲ་ཅིག་གིས། མགར་བ་ཅིག་གིས་ཕོར་པ་ཅིག་བཟོ་དགོས་ན་ཡང་། དེ་ནས་ལག་ཆ་གཅིག་གཅིག་པུས་འགྲིག་གི་མི་འདུག་བ། ལག་ཆ་འདྲ་མི་འདྲ་མང་པོ་ཅིག་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ལ་ཡ། དེ་ནས་གདམས་ངག་སྣ་གཅིག་གིས། གདམས་ངག་སྣ་གཅིག་གིས་ཆོག་ཡག་འདྲ་པོ་ཅིག་བསམ་བློ་གཏོང་ཡག་ཅིག་དང་། ད་ག་ནང་བཞིན་སྦྲུལ་ཤུབས་ནས་བུད་པ་ནང་བཞིན་གྱི་སྦྲུལ་དེ་པགས་པ་བརྗེ་གི་འདུག་ག། སྦྲུལ་དེ་ཁོ་རང་དུས་ཚོད་ཅིག་སླེབས་དུས་པགས་པ་བརྗེ་གི་ཡོད་རེད། པགས་པ་བརྗེ་ཡོང་དུས་ཙང་ན་ཁོ་རང་པགས་པ་རྙིང་པ་དེའི་ནང་ལོགས་ནས་ཁོ་རང་ཕར་ཐོན་པའི་བཟོ་འདྲ་བྱས། པགས་པ་རྙིང་པ་དེ་དཔེ་ཆ་ཚང་ཅིག་ཕ་གིར་ལྷག་བསྡད་ཀྱི་འདུག་ག། འོ་ད་དེ་ནང་བཞིན་བྱས་བྱས་ལམ་སང་ལས་སླ་མདོག་ཁ་པོ་ཞེ་པོ་བྱས་བྱས། སྦྲུལ་ཤུབས་ནས་བུད་པ་ནང་བཞིན་ཅིག་གིས་ལས་སླ་མདོག་ཁ་པོ་ཞེ་པོ་ཅིག་གིས་ཡོང་གི་རེད་བསམ་བསམ་དེ་འདྲ་བསམ་བློ་བཏང་དེ་ནོར་འཁྲུལ་རེད། དེ་ཡིན་དུས་ཙང་ནས། གང་ལྟར་ཅིག་ཐོས་པ་ཕྱོགས་མེད་དུ་བྱེད་དགོས་ཡ་ཅིག་བསམ་པ་རེད་པས། ད་ཅིག་ཉམས་ལེན། སངས་རྒྱས་སྒྲུབ་པའི་ཐབས་ལ་ཡག་པ་ཆོག་ཤེས་མེད་པ་བྱས་བྱས་ཚང་མ་ལོ་ཉམས་སུ་ལེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་གསུངས་འདུག། དེ་ཡང་ཨ་ནི་སྔོན་མ་དེ་རྗེ་རིན་པོ་ཆེ་སྐུ་འཚོ་ཞིང་གཞེས་པའི་སྐབས་ལ་ཡ། རྗེ་ཙོང་ཁ་པ་ཆེན་པོ་སྐུ་འཚོ་ཞིང་གཞེས་པའི་སྐབས་ལ་ཡ། ཨ་ནི་ཁོང་གི་སློབ་མ་རབ་འབྱམས་པ་ཅིག་ལ་བཀའ་འདྲི་གནང་བ་རེད། བཀའ་གདམས་པ་ཟེར་ཡ་དེའི་དོན་དག་ག་རེ་རེད། བཀའ་གདམས་པ་ཟེར་ཡ་གི་ད་ཅིག་ཚིག་དེ་ལ་ཡང་འགྲེལ་བཤད་རྒྱོབ་དང་། ད་དེའི་རབ་འབྱམས་པ་དེ་གི། རབ་འབྱམས་པ་མཚན་དེ་ངས་དེ་དྲན་གྱི་མི་འདུག། གང་ལྟར་ཁོང་བྱས་ནས་སངས་རྒྱས་ཀྱི་ཆོས་ཡི་གེ་སྣ་གཅིག་ཀྱང་མ་ལུས་པ་ཉམས་སུ་ལེན་མཁན། ཅིག་གདམས་ངག་ཐོབ་པའི་ཉམས་སུ་ལེན་མཁན་དེ་འདྲ་ཅིག་ལ་ཡ། ཨ་ནི་བཀའ་གདམས་པ་ལབ་དགོས་རེད་བྱས་བྱས་དེ་འདྲ་ཡང་ཞུས་ཡིན་པ་རེད། དེ་འདྲ་ཞུ་དུས་ཙང་ན་ཨོ་ད་དེ་རིང་ཁྱོད་རང་ང་ལ་དཔེ་བློ་སྐྱེད་ཆེན་པོ་ཞེ་པོ་ཅིག་སྤྲད་བྱུང་ང་། དེ་འདྲ་གསུངས་ཡིན་པ་རེད། འོ་ད་དེ་འདྲ་བྱས་བྱས་གང་ལྟར་བཀའ་གདམས་པ་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་ཅིག་ཡིན་ནས་བཟུང་སྟེ་ཨ་ནི་ཚང་མ་ལོ་ཅིག་ག་རེ་ཞུ་བ་ཅིག་རང་རྒྱུད་འདུལ་བའི་གི་དེ་རང་གི་རྒྱུད་གང་ཟག་ཅིག་གི་ག་རེ་ཞུ་བ་ཅིག་རྒྱུད་འདུལ་བའི་ཉམས་ལེན་ལ་ཕར་སྦྱར་ཡ་ཅིག་དེ་འདྲ་ཅིག་ལ་ཡང་བཀའ་གདམས་པ་རེད་གསུངས་པ་རེད། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ང་ཚོས་ཅིག་ཐོས་པ་ཕྱོགས་མེད་དུ་བྱེད་དགོས། ཐོས་བསམ་སྒོམ་གསུམ་ཕྱོགས་མེད་དུ་བྱེད་དགོས། ཨ་ནི་ཅིག་དགེ་བ་སྒྲུབ་པ་ལ་ཡང་ཆོག་ཤེས་མེད་པ་བྱེད་དགོས་དེ་གལ་ཆེན་པོ་ཡིན་པ་རེད། ད་དེ་ནས་གཞུང་ལ་ཡང་མར་ཅིག་ཕེབས་གནང་ན། ད་དེ་ལ་ཡང་མི་དགོས་པར་གསུངས་པ་འགའ་ཞིག་ཀྱང་མེད། འོ་རེད། དུས་དང་གནས་སྐབས་འགའ་ཞིག་ལ་དགོངས་ནས་གསུངས་པ་ཡིན། མི་དགོས་པར་གསུངས་པ་འགའ་ཞིག་ཀྱང་མེད་གསུངས། ཆོས་ཐམས་ཅད་གཅིག་པ་ཡིན། ང་ཅག་གི་ཆོས་དང་ཁོང་ཅག་གི་ཆོས་བྱས་ནས་གཞན་གྱི་ཆོས་ལ་སྨད་ན། དམྱལ་བར་སྐྱེ་བ་འཕགས་པ་8000་པ་ནས་གསུངས། གང་ཟག་སུ་ཐོས་ཐོས་ལ་སྨྲར་མི་རུང་། ཆོས་ཐམས་ཅད་བསམ་པས་བྱས་པ་ཡིན་པས་ཁོང་ལ་ཐུགས་དགོངས་ཅི་འདྲ་ཡོད་མི་ཤེས། ཚེ་འདི་པ་ཚོས་བལྟས་པས་ཚེ་འདི་འབའ་ཞིག་བསྒྲུབས་པ་འདྲ་ཡང་ཁོང་ལ་རང་འདོད་གཏན་ནས་མེད་པར་སེམས་ཅན་གཞན་གྱི་དོན་དུ་ཅི་འགྱུར་བྱས་པ་ཡོད། སེམས་ཅན་གཞན་གྱི་དོན་བྱས་པ་སྐད་ཟེར་ནས་རང་འདོད་སྒྲུབ་པ་ཡང་ཡོད། རང་འདོད་སྒྲུབ་པས་གཞན་དོན་དུ་འགྲོ་བ་ཡང་ཡོད། རང་ཞེ་འདོད་མེད་པ་རང་མི་སྲིད་ཟེར་ན་དེ་རང་གི་བློ་སྐྱོན་ཡིན། ད་དེ་ག་རེ་གསུང་གི་རེད་ཟེར་ན། སྤྱིར་བཏང་གི་དངོས་གནས་དྲང་གནས་ཆོས་རྣམ་དག་ཅིག་བྱས་པ་ཡིན་པ་ཡིན་ན། ཅིག་ཚོགས་པ་མི་འདྲ་བ་དང་། ད་ག་ནང་བཞིན་ཆོས་བརྒྱུད་མི་འདྲ་བའི་གི་པའི་ཁ་འཛིན་བྱས། ད་ཁ་འཛིན་བྱས་ཟེར་དུས་ཙང་ད། ང་ཅིག་ཚོགས་པ་འདིའི་ཁོངས་གཏོགས་ཡིན་ཙང་ཚོགས་པ་འདིའི་ཞེན་ཁོག་རུ་བྱས། ཨ་ནི་ཆོས་བརྒྱུད་འདིའི་ཁོངས་གཏོགས་ཡིན་ཙང་ཆོས་བརྒྱུད་འདིའི་ཞེན་ཁོག་རུ་བྱས་ནས་དེ་འདྲས་ཀྱི་པའི་ཕྱོགས་རིས་བྱེད་ཡག་འཐེན་འཁྱེར་བྱེད་ཡག་དེ་ལག་ལེན་དུ་བསྟར་རྒྱུ་ད་ཕར་བཞག་ནས། དེ་ནས་རྨི་ལམ་ཙམ་དུ་ཡང་འཆར་རུང་གི་མ་རེད། དེ་འཆར་མི་རུང་བའི་རྒྱུ་མཚན་ག་པར་ཐུག་འདུག་ལབ་ཡོད་མིན་ན། ང་རང་ཚོ་ད་འཆི་བ་མི་རྟག་པ་རེད། མྱུར་དུ་འཆི། སྐད་ཅིག་སྐད་ཅིག་ཀྱང་མི་སྡོད་པ་ཁོ་རང་འཆི་བ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ད་ཤི་ཚར་བའི་གཞུག་གུ་ལ་ཡ། ཅིག་འཁོར་བའི་སྡུག་བསྔལ་གྱི་ནང་དུ་པའི་འཁོར་ངེས་པ་ཆགས་བསྡད་ཡོད་རེད། ཡང་ནས་ཡང་དུ་ཅིག་ང་རང་ཚོས་ཀྱི་ཅིག་འཁོར་བ་འདི་ལ་ཅི་ཐར་ཞིག་མ་བྱས་ན། ཨ་ནི་འཁོར་བ་འདི་ལ་ཡང་ནས་ཡང་དུ་འཁོར་བྱས་པའི་ཟོ་ཆུན་གྱི་ཁྱུད་མོ་ཟེར་བ་ད་གང་ལྟར་ཅིག་པའི་རྒྱུན་ཆད་མེད་པར་འཁོར་བསྡད་ཡག་ཅིག་ཡིན་པ་དེ་ཏན་ཏན་རེད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞིག་བསྒྲུབས་པ་ཡིན་ན་ད་སྒྲུབ་ཡག་ཅིག་གི་དུས་ཚོད་ལ་སླེབས་བསྡད་ཡོད་རེད། ད་གལ་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞིག་སྒྲུབ་པའི་དབང་དུ་བཏང་ན། ག་རེ་བྱེད་དགོས་རེད་ཟེར་ན། དང་པོ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བདག་གིས་བཀོད་ཀྱི་ཡིན་སྙམ་པའི་གི་པའི་བློ་བཅོས་མ་མ་ཡིན་པ་དེ་འདྲ་ཅིག་སྐྱེ་དགོས་རེད། ད་བྱང་ཆུབ་སྨོན་པའི་སེམས་སྐྱེ་དགོས་རེད་བ། ད་དེ་སྨོན་སེམས་སྐྱེས་ཚར་བའི་གཞུག་གུ་ལ་ཡ། དེ་སོ་སོའི་གི་དེ་ག་ཚོད་ཅིག་སྨོན་ལམ་བཏབ་པ་ཙམ་ཞིག་མ་ཡིན་པ། དེ་ངེས་པར་དུ་ལག་ལེན་ལ་བསྟར་དགོས་རེད། དེ་ལག་ལེན་ལ་མ་སྦྱར་བ་ཡིན་པ་ན་འཇུག་པ་སེམས་བསྐྱེད་ཟེར་ཡག་ཅིག་རྒྱུད་ལ་སྐྱེ་ཡག་ཡོད་མ་རེད། འཇུག་པ་སེམས་བསྐྱེད་རྒྱུད་ལ་མ་སྐྱེས་ན། ད་མི་ཚེ་འདི་ལ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་སྐལ་པ་ཕལ་ཆེར་མེད་པ་ཡིན་པ་རེད། རེད་བ། འོ་ད་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་སེམས་ཅན་ཐམས་ཅད་ཀྱི་དོན་བྱ་དགོས་སྙམ་པའི་གི་བློ་བཅོས་མ་མ་ཡིན་པ་དེ་འདྲས་ཅིག་རྒྱུད་ལ་སྐྱེ་དགོས་ཡག་དེ་ད་མ་རྩ་འདྲ་པོ་དེ། དཔེ་ཅིག་ག་རེ་ཞུ་གཞི་རྩ་འདྲ་པོ་དེ་ཆགས་བསྡད་ཡོད་རེད། དེ་འདྲས་ཅིག་གི་སེམས་ཅན་ཐམས་ཅད་ཀྱི་དོན་བྱ་དགོས་སྙམ་པའི་གི་སྨོན་པ་སེམས་བསྐྱེད་ཟེར་ན། ད་སྨོན་པ་སེམས་བསྐྱེད་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་ག་རེ་དགོས་ཡོད་རེད་ཟེར་ན། ཡང་དེ་ལ་ཡིན་ནའི་སྐྱེ་དགོས་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་སྐྱེ་གི་མ་རེད། ད་དེ་ལ་ཡང་རྒྱུ་རྐྱེན་ཚོགས་དགོས་ཡོད་རེད། དེ་འདྲ་ཞིག་རྒྱུད་སྐྱེ་བ་ལ་རྒྱུ་རྐྱེན་ག་རེ་ཚོགས་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་ལ་དཔེ་ཉེ་རིང་མེད་པའི་གི་ཚད་མེད་བཞི་རྒྱུད་ལ་སྐྱེ་དགོས་རེད་གསུངས། ད་ཚད་མེད་བཞི་དེ་རྒྱུད་ལ་སྐྱེས་སོང་ན་ག་རེ་ཡོང་གི་རེད་ལབ་པ་ཡིན་ན། རང་ཕྱོགས་རྒྱལ་བར་འདོད་པའི་གི་རེ་བ་དང་། གཞན་ཕྱོགས་ཕམ་པར་འདོད་པའི་གི་ད་བློ་སྐྱེ་སྲིད་གི་མ་རེད། དེ་ནས་ཡིན་དུས་ཙང་ནས་ད་པོ་ཏོ་བས་ཀྱི་དགོངས་པ་ཡིན་ན། དེང་སང་བོད་གངས་ཅན་གྱི་ལྗོངས་ན་ཡང་ཚད་མེད་བཞི་རྒྱུད་ལ་སྐྱེས་པ་ཙམ་ཕལ་ཆེར་ཡོད་ས་མ་རེད། སྤྱིར་བཏང་བྱས་ན་ཚད་མེད་བཞི་ཟེར་ཡག་དེ་ཕྱི་རོལ་པ་དང་ཐུན་མོང་བ་ཡིན་གསུངས་རེད། ཕྱི་རོལ་མུ་སྟེགས་པ་དེ་ཚོའི་རྒྱུད་ལ་ཚད་མེད་བཞི་སྐྱེ་ཡག་ཡོད། ད་ཚད་མེད་བཞི་དེ་བློ་ལ་མ་སྐྱེས་སོང་ན་འཇིག་རྟེན་པའི་བསམ་གཏན་དང་པོ་གཉིས་པ། དེ་འདྲ་ཅིག་ཐོབ་ཀྱི་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཡག་ཕལ་ཆེར་ཚུགས་ས་རེད། དེ་རིང་དུས་དེའི་རྒྱུ་མཚན་ལ་བརྟེན་ནས། ག་རེ་རེད་ཅིག་གིས། དེང་སང་གི་དུས་ཚོད་ལ་ཡ་ཚད་མེད་བཞི་ཙམ་ཡང་པའི་རྒྱུད་ལ་མ་སྐྱེས་པ་བྱས་ད་དུང་པའི་ཅིག་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡོད་མདོག་མདོག་བྱས་བྱས། ད་གང་ལྟར་ཅིག་གཞན་ཡང་མགོ་བོ་བསྐོར་རང་ཡང་མགོ་བོ་བསྐོར་ནས་ཅིག་གར་ཆོག་བསྡད་བསྡད་པ་ཅིག་བསྡད་བསྡད་ཡང་གནས་སྟངས་འདི་དཔེ་ཐབས་སྐྱོ་པོ་ཞིག་རང་རེད་གསུངས་རེད། ད་སྤྱིར་གྱི་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི། བསྟན་པ་འཇིག་པའི་ཚུལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་པའི་ ཅིག་ལུང་བསྟན་ནས་ངའི་བསྟན་པ་དེ་བདུད་དང་མུ་སྟེགས་པ་དེ་ཚོས་ཀྱིས་འཇིག་པར་ནུས་ཀྱི་མེད། བཤིག་ནུས་ཀྱི་མེད། ད་དེ་གཙོ་བོ་དེ་ག་རེ་ཞུ་རེད། གཙོ་བོ་དེ་བསྟན་པ་འཛིན་པ་ནང་ཕན་ཚུན་རང་རང་གི་ད་ཅིག་ཉོན་མོངས་ཀྱི་དབང་གིས་འཇིག་པར་བྱེད་ཀྱི་ཡོད། ད་དེ་ནང་ནས་གཙོ་བོ་དེ་དགེ་འདུན་སྡེ་འཁྲུག་དེ་ཡིན་པ་འདྲ། ཅིག་བསྟན་པ་འཛིན་པ་ནང་ཕན་ཚུན་གཅིག་གིས་གཅིག་ལ་འཁྲུག་པ་བརྒྱབ་བྱས། འོ་ད། ང་ཚོ་ཆོས་དང་མཐུན་པ་ཡིན། ཁོ་ཚོ་ཆོས་དང་མཐུན་པ་མ་རེད། ང་ཚོ་རྣམ་དག་ཡིན། ཁོ་ཚོ་རྣམ་དག་མ་རེད། བྱས་བྱས་དེ་འདྲའི་ཅིག་གིས་གང་ལྟར་ག་རེ་ཞུ་རེད་ད། བསྟན་པ་ནང་མ་མཐུན་པ་ལ་བརྟེན་ནས་འཇིག་འགྲོ་གི་ཡོད་གསུངས་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ང་རང་ཚོའི་གི་ད་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་གང་ལྟར་དེང་སང་དཔེ་ཅིག་ག་རེ་ཞུ་རེད། སངས་རྒྱས་ཀྱི་བསྟན་པ་འདི་དཔེ་ཅིག་ནམ་མཁའ་ལ་སྤྲིན་ཡལ་བ་ནང་བཞིན་ག་ལེ་ག་ལེ་དཔེ་ཅིག་དང་པོ་ཅིག་སྤྲིན་མང་པོ་བྱས་པ་ཡིན་ན་ག་ལེ་ག་ལེ་ཕར་ཡལ་འགྲོ་ཡ་ཅིག་དུས་ཚོད་ཅིག་ལ་ཡང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་འདི་འདྲའི་གི་སྐབས་ལ་ཡ་ད་ང་རང་ཚོ་ཚང་མས་གི་དཔེ་ག་རེ་ཞུ་རེད། ད་གཟབ་གཟབ་བྱས་བྱས། སོ་སོ་རང་ཉིད་བསྟན་པ་འཛིན་པའི་གང་ཟག་ཅིག་ཏུ་མ་གྱུར་ན་ཡང་བསྟན་པ་བཤིག་པའི་གང་ཟག་ཅིག་ཏུ་མི་འགྱུར་བ་ཅིག་ཐབས་ཤེས་བྱ་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བསྟན་པ་བཤིག་པའི་གང་ཟག་ཅིག་ཏུ་འགྱུར་མ་འགྱུར་ཟེར་ཡ་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ཅིག་ལས་སླ་པོ་རེད། དེང་སང་ག་རེ་ཞུ་རེད། ཅིག་གི་ཆ་འཕྲིན་གྱི་དུས་རབས་ལ་ཆགས་བསྡད་ཡོད་རེད། དེ་ནས་དེ་འདྲའི་ནང་ལོགས་ལ་ཡ་ཅིག་ནམ་རྒྱུན་ང་ཚོ་ཅིག་གྲོགས་པོ་ཕན་ཚུན་ཁ་བརྡ་བྱེད་ཡ་སྐད་ཆ་བཤད་ཡ་དེ་ཚོ་ད་དེང་སང་སོ་ཤལ་མི་ཌི་ཡ་དེ་ཚོའི་ནང་ལོགས་ལ་དཔེ་བཏང་བྱས། ག་ས་ཡིན་ས་ལ་བཏང་བྱས། ཨ་ནི་ཕར་ཅིག་སྐྱེས་བུ་དམ་པ་ལ་ཡ་སྨད་པ་བྱེད་ཡ། ད་ནང་བཞིན་གྱི་ཅིག་ཆོས་བརྒྱུད་ཅིག་ལ་སྨད་པ་བྱེད་ཡ་ལ་སོགས་པ་དེ་འདྲའི་གི་སྐད་ཆ་མང་པོ་ཅིག་འགྲོ་བསྡད་འདུག་ག་ད་སོ་སོ་ཡིན་ནའི་དེའི་ནང་ལོགས་ལ་ཅིག་ད་དབྱིན་ཇིའི་སྐད་དུ་མ་སོང་ཨིན་ཝོལ་མེན་ཊི་དེའི་ནང་ལ་ཅིག་ཚུད་བྱས། ཡང་ཅིག་དཔེ་ལམ་སང་ཅིག་ཡང་ཁོ་རང་དང་པོ་ནས་ཅིག་ནམ་རྒྱུན་ཞེ་དྲག་མེད་པ་ཡིན་ན་དེ་འདྲའི་སྐད་ཆ་གོ་ཡོང་དུས་ལམ་སང་ཡང་ཕྱོགས་ཞེན་གྱི་ལྟ་བ་ཅིག་སླེབས་ཡོང་གི་འདུག་ག་དེ་སླེབས་ཡོང་དུས་དེ་ནས་ད་འཁྲུག་པ་བརྒྱབ་དེ་འདྲ་བྱས་ཡོང་དུས་ཙང་ཨ་ནི་ག་ལེ་ག་ལེ་ཅིག་དང་ག་རེ་ཞུ་རེད། ད་ཅིག་བསྟན་པ་འཇིག་པའི་རྒྱུ་ཟེར་ཡ་དེ་འདྲའི་ཅིག་ཆགས་འགྲོ་ཡ་ཅིག་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནས་ཚང་མས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག་བསམ་དྲན་འདུག་མདོར་ན། པོ་ཏོ་བ་ཁོ་རང་གིས་འདི་ནང་ལོགས་ལ་གཞུང་ནང་ལ་གསུངས་འདུག་བ། ཨ་ནི་ཅིག་གང་ཟག་སུ་ཐོས་ཐོས་ལ་སྨྲར་མི་རུང་། གང་ཟག་ག་འདྲ་ཅིག་ཡིན་མིན་དེ་ལ་ཡ་དཔེ་གང་བྱུང་མང་བྱུང་བཤད་ན་འགྲིག་གི་མ་རེད། ག་རེ་རེད་ཟེར་ན་ཆོས་ཟེར་ཡ་དེ་གང་ལྟར་ང་ཚོའི་གི་གནས་ཚུལ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཅིག་སོ་སོའི་གི་བསམ་བློ་གཏོང་སྟངས་དང་བསམ་པའི་འཁྱེར་སོ། སོ་སོ་སྒེར་གྱི་གང་ཟག་སོ་སོའི་གི་ལྟ་བ་དང་སྤྱོད་པ་དེ་ལ་ཡང་རག་ཆེན་པོ་ལུས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཕ་རོལ་པོ་དེ་གི་ཐུགས་དགོངས་པ་ག་འདྲ་ཡོད་པ། ཁོ་རང་གི་རྒྱུད་ལ་ཡ་ཅིག་དམ་པའི་ཆོས་ཀྱི་ཉམས་ལེན་ཡོད་མེད་ཟེར་ཡ་དེ་ང་ཚོས་བཤད་ཐུབ་ཀྱི་མ་རེད། སོ་སོ་ཚེ་འདི་པ་ཅིག་ཡིན་པ་ཡིན་ན། ཨ་ནི་མི་ཚང་མ་ལ་ཕལ་ཆེར་ཅིག་ཚེ་འདི་པ་སྒྲུབ་བསྡད་མཁན་རབ་རྐྱང་རྐྱང་མཐོང་བསྡད་ཡ་ཅིག་ད་ཅིག་སོ་སོའི་གི་བག་ཆགས་ཀྱི་དབང་གིས། ཨ་ནི་མི་གཞན་དག་དེ་ཚོ་ཅིག་ཚེ་འདི་པ་སྒྲུབ་བསྡད་མཁན་རབ་ཅིག་ཡིན་པ་ཅིག་མཐོང་གི་རེད། ཕར་ལྟ་ཚོད་ལ་ཁོ་ཅིག་ཚེ་འདི་པ་མ་གཏོགས་ཅིག་ཚེ་འདི་སྒྲུབ་བསྡད་མཁན་ཅིག་འདྲ་པོ་ཅིག་མཐོང་པ་ཡིན་པས་ན། དོན་དུ་རང་འདོད་གཏན་ནས་མེད་པ་སེམས་ཅན་གཞན་གྱི་དོན་འབའ་ཞིག་སྒྲུབ་བསྡད་མཁན་དེ་འདྲ་ཡང་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ང་ཚོའི་གི་ཅིག་མཚམས་མཚམས་ང་ཚོའི་གི་སྣང་བ་འདི་ལ་ཡ་ཏན་ཏན་ཡོད་མ་རེད། ཅིག་ང་ཚོའི་གི་མཐོང་པ་དེ་གཅིག་པུ་དེ་ལ་ཆ་བཞག་གི་ཡོད་མ་རེད། ང་ཚོ་ཅིག་སོ་སོ་སོའི་གི་སྣང་བ་འདི་གི་བསླུས་པ་འདི་འདྲའི་གནས་ཚུལ་མང་པོ་ཡོད་རེད་བ། དེ་འདྲ་ཡིན་པའི་དེའི་རྒྱུ་མཚན་ལ་བརྟེན་ནས་དཔེ་སྣང་ཙམ་ལ་འོ་ད་ཅིག་སྐྱོན་ལྟ་བུ་སྣང་བསྡད་ཡོད་མེད་ནི་དོན་དུ་སྐྱོན་དང་མི་ལྡན་པ་འདི་འདྲ་ཡོང་སྲིད་ཀྱི་རེད། ད་སྔོན་གྱི་དེ་གྲུབ་ཆེན་ཚོའི་ལོ་རྒྱུས་ནང་ལོགས་ལ་དེ་འདྲ་མང་པོ་ཡོད་པ། དཔེར་ན་ཅིག་ཏེ་ལོ་པ་ཉ་གསོན་བསྲེག་བྱས་བསྡད་པ་དེ་འདྲ། ནཱ་རོ་པས་ཏེ་ལོ་པ་ཉ་གསོན་བསྲེག་བྱས་བསྡད་པ་དེ་འདྲ་མཇལ་ཡིན་པ་རེད། ཉ་གསོན་པོ་མེ་སྲེག་བཏང་བསྡད་མཁན་ཅིག་ཏེ་ལོ་པ། ད་དེ་འདྲ་མཇལ་ཡིན་པ་རེད། འོ་ད་ད་ག་ནང་བཞིན་གྱི་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་ལོགས་ལ་མར་པ་འདི་དཔེ་ཅིག་མི་ཏོག་ཙམ་ག་རེ་ཞུ་རེད། ཅིག་དཔེ་གཤིས་ཀ་ངན་པ། ཁོ་རང་ལ་དངོས་གནས་དྲང་གནས་ཅིག་བློ་དཀར་སེམས་དཀར་བྱས་བསྡད་མཁན་གྱི་མི་ལ་རས་པ་དེ་ལ་སྡུག་པོ་འདི་ག་ཙམ་བཏང་། ད་དེང་སང་མར་པ་འདྲ་བོ་ཞིག་ཕལ་ཆེར་ཡོད་པ་ཡིན་ན། ད་དེང་སང་ཝི་ཆེ་ཊི་སོ་མར་བས། འོ་ད་དེའི་གི་ནང་ལོགས་ལ་དཔེ་ག་རེ་ཞུ་རེད། མོ་མེན་ཊི་ནང་ཁྱབ་ཚར། ད་མར་པས་འདི་བྱས་རེད། དེ་རིང་འདི་བྱས་རེད། ཕི་ཁོ་འདི་བྱས་རེད། ད་གང་ལྟར་བྱས་ནས་ གང་ལྟར་ཅིག་མར་པ་བས་ལངས་ཡ་མེད་པ་བཟོས་ཚར། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཕར་ལྟ་ཚོད་ལ་ཡ་གར་སྐྱོན་ལྟར་དུ་སྣང་བ་ཡིན་ན་ཡང་དེ་ཙམ་ལ་ཆ་མ་བཞག་པ་བྱས་ཅིག་སོ་སོས་བརྟག་དཔྱད་བྱེད་དགོས་པ་དང་། དེ་ནས་ཅིག་ག་རེ་ཞུ་རེད། ཅིག་བག་ཡོད་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རང་རེད་གསུངས། ད་དེ་ནས་གཞུང་ལ་ཡང་ཕེབས། ཁ་ཅིག་ན་རེ། ཆོས་གཤའ་མ་བྱས་པ་ཁོ་ན་ལ་རང་ནོར་དགོས་པ་ཡིན། རང་ནོར་མེད་ན་གཞན་གྱི་ངོ་སྲུང་དགོས། རང་ལ་ཡོད་ན་གཞན་གྱི་ངོ་སྲུང་མི་དགོས་པས། སྐད་ཆ་འདི་ཙམ་རེ་ཆོས་ཀྱི་གྲོགས་ཡིན་ཟེར་ཏེ། དེ་ཀུན་ཡང་འཆི་བ་མ་བསམ་ཞིང་ཆོས་ལ་ངེས་ཤེས་མ་རྙེད་པའི་གཏམ་ཡིན་པས། སྙིང་ནས་རང་འཆི་བ་གཤའ་མ་ཅིག་མ་བསམ་ཞིང་མ་དྲན་ན་ཆོས་རང་མི་འོང་བར་འདུག། འཆི་བ་གཤའ་མ་ཅིག་དྲན་ན་སེམས་ལ་ཚུགས་ཐབས་མེད་པ་ཅིག་ཡོང་བར་འདུག། དེ་ཙམ་ན་སྐད་ཆ་ཚགས་བྱེད་སྙིང་གང་ན་འདོད། ད་དེ་ག་རེ་གསུང་གི་རེད་ཟེར་ན། ད་ཁ་ཅིག་ཟེར་ན་འདྲ། མི་ཁ་ཤས་ཅིག་གིས་ད་ཆོས་རྣམ་དག་ཅིག་བྱེད་དགོས་ན། ངེས་པར་དུ་རྒྱུ་ནོར་ཏོག་ཙམ་དགོས་པ་རེད། སོ་སོ་ལ་ཡང་རྒྱུ་ནོར་དང་དཔལ་འབྱོར་གྱི་སྟོབས་ཤུགས་ཏོག་ཙམ་དགོས་པ་རེད། དེ་མེད་པ་ལ་ཆོས་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་སོ་སོ་ལ་རྒྱུ་ནོར་མེད་ན་མི་གཞན་དག་སྦྱིན་བདག་ལ་སོགས་པ་དེ་ཚོས་ངོ་སྲུང་བསྡད་དགོས་བྱེད་ཀྱི་རེད། ད་རང་ལ་རྒྱུ་ཡོད་པ་ཡིན་པས་ན་ཨ་ནི་མི་གཞན་དག་གི་ངོ་སྲུང་མི་དགོས་བྱེད་བྱེད། ཨ་ནི་གང་ལྟར་སོ་སོ་རང་མགོ་རང་ཐོན་བྱེད་བྱེད་འགྲོ་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོར་རྒྱུ་ནོར་ཏོག་ཙམ་ཡོད་ཡ་དེ་ཆོས་ཀྱི་གྲོགས་རེད་མ་གཏོགས་ཆོས་སྒྲུབ་པའི་མཐུན་རྐྱེན་རེད་མ་གཏོགས་ཆོས་སྒྲུབ་པའི་འགལ་རྐྱེན་མ་རེད་ཟེར་བྱས། དེ་འདྲའི་གི་པའི་བསླབ་བྱ་རྒྱག་མཁན་བསམ་འཆར་སྟོན་མཁན་དེ་འདྲ་ཡོང་བསྡད་འདུག། ཡིན་ན་དེ་ཡག་པོ་མ་རེད། ག་རེ་རེད་ཟེར་ན། ད་རྒྱུ་ནོར་མེད་ན་ཆོས་སྒྲུབ་ཐུབ་ཀྱི་མ་རེད་ཅེས་ལབ་བྱས། ད་གང་ལྟར་སོ་སོ་རྒྱུ་ནོར་མེད་པའི་སྐབས་ལ་ཆོས་མི་དྲན་ཡ་འདི་ལ་ཆོས་དྲན་གྱི་མེད་པ་ཅིག་གི་གནས་སྟངས་ཅིག་ཆོས་མི་དྲན་ཡ་ཅིག་ཆོས་མི་བྱེད་ཡ་དེ་འདྲའི་ཅིག་གི་བསམ་བློ་བཏང་བསྡད་ཡ་དེ་ཡག་པོ་མ་རེད། ག་རེ་ཟེར་ན་ད་ལྟ་རྒྱུ་ནོར་ཞེ་དྲག་མེད་པའི་སྐབས་ལ་ད་ཆོས་བྱེད་ཀྱི་མིན་ཟེར་ལབ་པ་ཡིན་ན། རྒྱུ་ནོར་ཆེན་པོ་ཆགས་པ་ཡིན་ན། ད་སྡིག་པ་མ་གཏོགས་ཆོས་བྱེད་ཀྱི་མིན་ཟེར་ཡ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེང་སང་ཅིག་དེང་སང་གི་འདུག་པ་བསམ་བཏང་དུས་ཙང་ནས། རྒྱུ་ཆེ་རུ་ཆེ་རུ་འགྲོ་དུས། རྒྱུ་ཆེ་རུ་ཆེ་རུ་དང་དབང་ཆ་ཆེ་རུ་ཆེ་རུ་འགྲོ་དུས་ཙང་ནས། བསྟན་པའི་བྱ་བ་མ་འགྲུབ་བྱས་བྱས་སྡིག་པ་ག་རེ་བྱས་གསོག་ཡག་གི་སྟོབས་ཆེ་ཆེར་འགྲོ་གི་འདུག། ད་ལྷག་པར་དུ་དེང་སང་ཅིག་དགོན་པ་དགོན་སྡེ་ཁག་མང་པོ་ཅིག་ནང་ལོགས་ལ་ཅིག་བསྟན་པའི་བྱ་བ་སྒྲུབ་པ་ཟེར་དུས་ཙང་ནས་ད་ཅིག་དགོན་པ་ཆེན་པོ་རུ་བཞེངས། དེའི་ནང་ལ་སྐུ་གསུང་ཐུགས་རྟེན་པའི་ཅིག་པའི་དགོན་པ་གཞན་དག་ལ་མེད་པ་དེ་འདྲའི་གི་པའི་སྐུ་གསུང་ཐུགས་རྟེན་པའི་ང་ཚོའི་དགོན་པ་ལ་སྐུ་འདྲ་པའི་ཐོག་བརྩེགས་འདི་ག་ཚོད་ཡོད། སྐུ་འདྲ་དེ་སྐུ་རྒྱུ་པའི་ད་ག་རེ་ཞུ་བ་ཅིག་གསེར་དང་ཟངས་འདི་འདྲ་ཅིག་ཡིན་བརྒྱབ་པ་ཡིན། ག་རེ་ཞུ་ཀི་ལོ་ཟེར་མ་རེད་པས། རྒྱ་མ་འདི་འདྲ་ཅིག་བརྒྱབ་པ་ཡིན་ཟེར་བྱས་བྱས་ད་གང་ལྟར་ཅིག་ངོམ་ངོམ་བྱས་ཅིག་བཤད་ཀྱི་ཡོད་རེད་པ། དེ་དངོས་གནས་དྲང་གནས་བསྟན་པའི་བྱ་བ་རེད་པས་ཟེར་ལབ་ན། ད་དེ་བསྟན་པའི་བྱ་བ་རེད་མཐའ་གཅིག་ཏུ་ལབ་ཐུབ་ཀྱི་མ་རེད། བསྟན་པའི་བྱ་བ་རྣལ་མ་དེ་ངོ་མ་དེ་ག་རེ་རེད་ཟེར་ན། རང་རང་སོ་སོའི་འཁོར་བ་ནས་ཅི་ཐར་ཐར་གྱི་ཐབས་ཤེས་བྱ། གཞན་བདེ་བ་ལ་ཅིག་བཀོད་ཅི་ཐུབ་བྱ། དེ་འདྲ་ཞིག་ལ་ཡང་བསྟན་པའི་བྱ་བ་ཟེར་གྱི་རེད། ད་སོ་སོ་འཁོར་བ་ནས་ཅི་ཐར་ཐར་བྱེད་པར་བྱེད་པ་ལ་ག་རེ་བྱེད་དགོས་ཡོད་རེད་ཟེར་ན། ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་དགོས་ཡོད་རེད། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་ཡ་དེ་བསྟན་པའི་བྱ་བ་རྣལ་མའམ་བསྟན་པའི་བྱ་བ་དངོས་གནས་དེ་དེ་རེད། དེ་ཚོ་མ་བྱེད་པ་བྱས་བྱས། ཅིག་དགོན་པ་ཆེ་ཆུང་དང་རྒྱུ་ནོར་ཆེ་ཆུང་འགྲན་རྩོད་བྱེད་བསྡད་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ནས་གཞུང་ལ་མ་གཞུང་ནང་ལོགས་ལ་ཡ་ཕེབས་ན། ཁ་ཅིག་ན་རེ། མ་ཤིའི་བར་དུ་རང་ཟ། ཤི་ནས་སུ་འདོད་པ་ཁྱེར་ཟེར་ཏེ། བདག་ནི་དེ་ཀ་ལ་ཚེ་འདི་པ་ཟེར་བ་ཡིན། རང་ནོར་ཡོད་པས་གཞན་གྱི་ངོ་སྲུང་མི་དགོས་པ་ཀུན། ཆོས་ད་ལྟ་བས་དྲག་བྱས་པར་ཤ། རྫོགས་པའི་སངས་རྒྱས་ཙམ་སྒྲུབ་པ་ལ་ དཀའ་བ་བག་ཙམ་ནི་ཁྱད་དུ་བསད་དགོས་ཏེ། ནོར་ཆེན་པོ་ཅིག་ཉོ་བའི་དུས་སུ་རང་གི་ཡང་ནོར་གང་ཡང་དཀའ་ཚབ་ཏུ་སྣོན་ཁ་དང་། རྟ་ལས་ཚོང་ཟན་ཐུག་པ་ལ་གཏོང་ཞིང་འདུག་པ། ལར་ཆོས་མང་པོ་ཤེས་པའི་ཁ་ན་ཡང་མི་འདུག་གདམས་ངག་ཟབ་མོའི་ཁ་ན་ཡང་མི་འདུག་བླ་མ་བཟང་པོ་ཅིག་དང་མཇལ་ནས་རང་སེམས་ཆོས་སྐུར་འགྲོ་བའི་ཞལ་དུ་འདུག་ད་དེ་གི་དོན་དག་རབ་འདི་ག་རེ་གསུངས་པ་རེད་ཟེར་ན། ད་མི་ཁ་ཤས་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། ད་ད་ལྟ་ཏོག་ཙམ་ཅིག་རྒྱུ་ནོར་རབ་ཏོག་ཙམ་བསགས། ཨ་ནི་ཅིག་སོ་སོ་གསོན་པའི་རིང་ལ་སོ་སོའི་ཡིན་ན་ཡང་ཏོག་ཙམ་ཅིག་ཕར་བེད་སྤྱོད་བཏང་ཅིག་ཆོས་སྒྲུབ་པའི་གྲོགས་ལ་ཕར་བེད་སྤྱོད་བཏང་། སོ་སོའི་གི་སློབ་མ་དེ་ཚོ་ཡིན་ན་ཡང་དེ་ཚོ་ལ་ཏོག་ཙམ་རྒྱུ་ནོར་རབ་དགོས་ཀྱི་རེད། ཨ་ནི་ད་ཅིག་གི་ཁ་ལག་ཟ་ཡག་དགོས་ཀྱི་རེད། རྒྱབ་ལ་གོན་ཡག་དགོས་ཀྱི་རེད། དེ་ནས་དེའི་རྒྱུ་མཚན་ཏོག་ཙམ་དགོས་རེད། མ་ཤི་བར་དུ་ད་ལོངས་སྤྱད། ཤི་ཚར་བའི་རྗེས་ལ་ད་སུས་ཁྱེར་ན་ཁྱེར། ང་ཁྱད་པར་རྩ་ནས་མེད། ངས་བློས་བཏང་ཚར་ཡིན། དེ་འདྲས་ངས་སྦྱིན་པ་བཏང་ཚར་ཡ་བློས་བཏང་ཚར་ཡིན་ཟེར་ནས་སྐད་ཆ་བཤད་མཁན་དེ་འདྲ་འདུག་འོ་ད་དེ་པོ་ཏོ་བ་ཁོང་ལ་མཚོན་པ་ཡིན་ན་ད་དེ་གཏམ་ངན་རེད་མ་གཏམ་བཟང་ཅིག་རྩ་ནས་མ་རེད། ག་རེ་ཟེར་ན་ཁོང་གིས་དགོངས་ན་ད་ག་རང་ཚེ་འདི་པ་ཡིན། སྐད་ཆ་དེ་འདྲས་བཤད་མཁན་ཁོ་རང་ད་ག་རང་སྐད་ཆ་དེ་འདྲས་བཤད་ཡ་ད་ག་རང་ཚེ་འདི་པ་རེད། ལག་ལེན་དེ་འདྲས་བཏང་མཁན་ད་ག་རང་ཚེ་འདི་པ་རེད། ག་རེ་རེད་ཟེར་ན་ཚེ་ཕྱི་མ་མ་དྲན་ནས་རེད་བ། མ་ཤི་བར་དུ་ཨ་ནི་བས་སོ་སོའི་གི་སློབ་མ་དང་ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་ལོངས་སྤྱོད་ཀྱི་ཡིན། ཨ་ནི་དེའི་ཆེད་དུ་བས་ག་རེ་ཞུ་ཡ་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། དེ་འདྲ་བཤད་ཀྱི་ཡོད་རེད། ད་ག་རང་འཇིག་རྟེན་པ་རེད་བ། འཇིག་རྟེན་པ་ལ་དེ་ལས་ལྷག་ཙམ་གང་བྱ་ཡ་རེད། གལ་སྲིད་ཚེ་ཕྱི་མ་ཞིག་དྲན་པའི་དབང་དུ་བཏང་པ་ཡིན་ན་དེ་འདྲའི་ཅིག་བྱེད་ལོང་ཡོད་མ་རེད། ཚེ་ཕྱི་མ་སྒྲུབ་དགོས་རེད། ཚེ་འདི་ལ་འདི་འདྲའི་བས་ཅིག་ག་རེ་ཞུ་དེ་ལ་བས་མགོ་འཁོར་བྱས་དེ་བསམ་བློ་བཏང་བསྡད་ལོང་ཅིག་ཡོད་མ་རེད། ད་ཤི་ནས་སུས་འདོན་ན་ཁྱེར། ད་ཤི་ནས་ད་སུས་ཁྱེར་ན་ཁྱེར་ལབ་དགོས་ཡོད་རེད། ད་དེ་ཁོ་མ་ལབ་རང་ལབ་རེད། མ་གཏོགས་བར་དོ་ནི་བདག་པོ་རྒྱག་གི་མ་རེད་བ། སོ་སོ་བར་དོར་ཡོད་པའི་དེ་བདག་པོ་རྒྱབ་ཐུབ་ཀྱི་མ་རེད་བ། དེ་མ་བཤད་རང་བཤད་རེད་བ། དེ་ཁོ་ཤི་ནས་སུས་ཁྱེར་ན་ཁྱེར་ཟེར་ཡ་དེ་ད་ག་སེ་མི་མགོ་སྐོར་བཏང་ཡག་གི་རྫུན་ཚིག་ཅིག་རེད་མ་གཏོགས་པའི་དེ་ཅིག་དངོས་གནས་དྲང་གནས་ཀྱི་ཅིག་པའི་ཅིག་ག་རེ་ཞུ་རེད། རྒྱུ་ནོར་བློས་གཏོང་གི་སྐད་ཆ་གང་མ་རེད། དེང་སང་མ་ཤི་ནས་མ་ཤི་ན་འདི་འདྲའི་ག་རེ་ཞུ་རེད། དེང་སང་ཅིག་ཨ་ནི་ལབ་གི་འདུག་ད་ཅིག་མ་ཤི་ན་འདི་འདྲས་བྱེད་ཀྱི་ཡིན་ཟེར་མཁན་འདི་འདྲ་མང་པོ་ཅིག་ལབ་གི་འདུག་ད་དེ་ག་རེ་ཟེར་བ་རེད། ད་དེ་གི་མ་ཤི་ན་ཟེར་ཡ་དེ་རང་ཤི་གི་ཡོད་པ་ཐག་ཆོད་ཀྱི་ཆོད་ཀྱི་ལ། ཤི་ཡག་གི་སྐད་ཆ་དེ་མ་བཤད་པ་བྱས། མ་ཤི་ན་ཟེར་ཡག་གི་སྐད་ཆ་དེ་བཤད་དགོས་ཡག་རྒྱུ་མཚན་ག་རེ་རེད། ད་དེ་གི་ཁོ་རང་ག་རེ་ཞུ་ཅིག་ཚེ་འདི་བློས་ཐོངས་དགོས་མེད་པའི་རྟགས་རེད། ག་རེ་ལབ་པ་རེད་ཟེར་ན། ད་མ་ཤི་ན་ད་ངས་སང་གནངས་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་རེད་བ། གནངས་གནངས་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་བྱས་བྱས། གང་ལྟར་ཅིག་པའི་འཆར་གཞི་མང་པོ་ཅིག་བཟོས། ཨ་ནི་ཅིག་དེང་སང་རེད་པ། ད་ཅིག་པྲོ་གྲམ་ཟེར་བ་མཛད་རིམ་མང་པོ་ཅིག་བཟོས་བྱས་བྱས་བསྡད་ཀྱི་ཡོད་རེད། དེ་རིང་ཡིན་དུས་ཙང་ན་ད་དེ་སོ་སོ་སོ་རྫུན་བཤད་བསྡད་པ་དེ་གཅིག་པ་རེད། ག་རེ་ཟེར་ན་ད་མྱུར་དུ་འཆི་གི་ཡོད་པ་ནི་ཧ་གོ་གི་ཡོད་རེད། ཤི་རྒྱུ་ཡིན་པ་ནི་ཐག་ཆོད་ཀྱི་ཡོད་རེད། ག་དུས་ཤི་མིན་ནི་ཧ་གོ་གི་ཡོད་མ་རེད། ཡིན་ནའི་ད་ཅིག་སོ་སོ་ལ་དཔེ་སེམས་གསོའི་བཟོ་འདྲ་བཏང་བྱས། ཨོ་ད་སང་གནངས་ངས་འདི་འདྲ་བྱེད་ཀྱི་ཡིན། གནངས་གནངས་ངས་འདི་འདྲ་བྱེད་ཀྱི་ཡིན་ལབ་དགོས་རེད། སང་གནངས་བསྡད་ཀྱི་ཡོད་མེད་ང་ཚོ་ཧ་གོ་མ་རེད་པ། གནངས་གནངས་བསྡད་ཀྱི་ཡོད་མེད་ང་ཚོ་ཧ་གོ་མ་རེད། ཡིན་ན་ཡང་ཅིག་སོ་སོ་སོ་སེམས་གསོའི་བཟོ་འདྲ་བཏང་མགོ་སྐོར་རོབ་བཏང་བྱས་འདི་འདྲ་ཅིག་སྐད་བཤད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་ན་ཅིག་དོན་དམ་སང་ཉིན་སོ་སོ་རང་ཉིད་སང་གནངས་འཆི་བའི་གདེང་མེད་པ་ཅིག་ལ་སང་གནངས་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་བྱས་བྱས་པས་སོ་སོ་པའི་གར་འཆི་སང་གནངས་འཆི་གི་མེད་པ་གཞི་བཞག་བྱས་བྱས་བསམ་བློ་གཏོང་ཡ་དེ་ད་ཁྱད་མཚར་པོ་རབ་ཞིག་རེད་གསུངས། དེ་ནས་རྫོགས་པའི་སངས་རྒྱས་ཙམ་སྒྲུབ་པ་ལ་དཀའ་བ་བག་ཙམ་ཁྱད་དུ་བསད་དགོས། ད་དེ་ག་རེ་གསུངས་རེད་ཟེར་ན། དེང་སང་ དུས་ཚོད་ལ་ཡ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་དཀའ་བ་ཕྲན་བུ་ཙམ་ཡིན་ནའི་ཁྱད་དུ་བསད་ནུས་ཀྱི་མི་འདུག་དཀའ་ངལ་ཏོག་ཙམ་ཞིག་ཡོད་པ་ཡིན་ན་དེ་ག་རེ་ཞུ་དཀའ་ངལ་ལ་བཟོད་བསྲན་བྱེད་ནུས་ཀྱི་མི་འདུག་ད་ངན་སོང་སྒྲུབ་ཡག་ལ་ཐུག་པ་ཡིན་པ་ཡིན་ན། འོ་ད་ཅིག་ནོར་དེ་ཚོ་ག་རེ་ཞུ་ནོར་བཏང་དགོས་བྱུང་ན་ཡང་ནོར་བཏང་། ས་ཆ་དང་ཅིག་ས་ཆ་དང་ཞིང་ཁ་ལ་སོགས་པ་བཏང་དགོས་བྱུང་ན་ཡང་བཏང་། ད་པའི་ཉིན་མཚན་དུས་དྲུག་ཏུ་པའི་ག་རེ་ཞུ་ལྟོ་ཆས་ཞེ་དྲག་ཟ་ལོང་མེད་པ། དུག་ལོག་དེ་ཚོ་ཡག་པོ་ཅིག་གྱོན་ལོང་མེད་པ། གཉིད་དེ་ཚོ་ཡག་པོ་ཉལ་ལོང་མེད་པ། ད་ཅིག་ཕྱི་ལོགས་ལ་ཅིག་གནམ་གཤིས་ཚ་པོ་ཡོད་ནའི་འདྲ། གནམ་གཤིས་གྲང་མོ་ཡོད་ནའི་འདྲ། དེ་གའི་དེ་ཚང་མ་ལ་སྡུག་བསྔལ་དེ་ཚོ་དང་ལེན་བྱས་ནས་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཆོས་མང་པོ་ཅིག་ཤེས་ཀྱི་ཡོད་ཟེར་དེ་གས་ཕན་གྱི་མི་འདུག་ཆོས་ཟབ་པའི་ཁ་ན་ཡང་མི་འདུག་གདམས་ངག་ཟབ་མོ་ཡིན་ཟེར་བའི་གི་བཤད་པ་དེ་གཅིག་པུས་ཕན་གྱི་མི་འདུག་བླ་མ་བཟང་པོ་འཚོལ་བའི་དུས་སུ་ད་ལྟ་ཡིན་པ་ལ་གསུངས། ད་བླ་མ་བཟང་པོ་ཅིག་དང་མཇལ་ནས་རང་སེམས་ཕྱུག་པོར་འགྲོ་བའི་ཆེད་དུ་གདའ། ད་དེ་གསུངས་ཡོད། ད་ག་རེ་དགོས་ཀྱི་འདུག་ཟེར་ན། ད་ཆོས་མང་པོ་ཤེས་ཀྱི་ཡོད་པས་ཕན་གྱི་མི་འདུག་ད་གདམས་ངག་ཟབ་མོ་ཅིག་མང་པོ་ཅིག་གདམས་ངག་ཟབ་མོ་ཡིན་ཟེར་བས་ཕན་གྱི་མི་འདུག་ད་དགོས་རྒྱུ་དེ་ག་རེ་དགོས་ཀྱི་འདུག་ཟེར་ན། བླ་མ་མ་ནོར་བ་ཞིག་ཐུག་དགོས་ཀྱི་འདུག་བླ་མ་མཚན་ཉིད་དང་ལྡན་པ་ཅིག་ཐུག་དགོས་ཀྱི་འདུག་ག་རེ་ཟེར་ན། བླ་མ་མ་ནོར་བ་ཞིག་བླ་མ་མཚན་ཉིད་དང་ལྡན་པ་ཅིག་ཐུག་པ་ཡིན་པ་ཡིན་ན། དཔེར་ན། ཚོང་པ་ཅིག་ཡོད་པ་ཡིན་ན། ཁོ་ཚོང་པ་དེ་ལ་ད་ཅ་ལག་མང་པོ་ཡོད་རེད་པ། ཚོང་རྫས་མང་པོ་ཡོད་རེད་པ། ད་ཚོང་རྫས་དེ་གི་དེ་སྲུང་ཡག་ལ་ཡ། དེ་ནས་ཁྱི་ཅིག་བཞག་གི་རེད། ཁོ་ཁྱི་དེ་གི་པའི་སྲུང་སྐྱོབ་བྱས་ནས་པའི་མི་ཚེ་བྱས་ནས། ཅིག་ག་རེ་རེད། ད་རྐུ་མ་དེ་ཚོ་ཡོང་གི་ཡོད་འདུག་མི་འདུག་ལྟ་གི་རེད། ད་རྐུ་མ་དེ་ཚོ་སླེབས་སོང་ན་ཨ་ནི་ཁྱི་དེ་ཟུག་བྱས་ཁོ་བརྡ་བཏང་གི་རེད། ད་ག་ནང་བཞིན་བླ་མ་བཟང་པོ་ཅིག་ཡོད་པ་ཡིན་ན། རང་རྒྱུད་ཆོས་དང་མི་མཐུན་པའི་གི་བློ་ག་རེ་རེད་ཅིག་སྐྱེ་གི་འདུག་མི་འདུག་དེ་སྐྱེས་སོང་ན། འོ་ད་འདི་འདྲས་ཁྱོད་རང་འདི་འདྲས་དེ་བློ་སྐྱེ་ཡ་དེ་ཡག་པོ་མ་རེད་ད་བྱས་བྱས་མར་བཀའ་གནང་བྱས། འདི་འདྲས་ཀྱི་ཐོག་ནས་ལམ་སང་ལམ་སང་ཁོ་རང་ག་ཚོད་རྣམ་རྟོག་ངན་པ་དེ་ཚོ་མར་འབུར་འཇོམས་བྱས་སོང་བ་རེད་པས། རྣམ་རྟོག་ངན་པ་དེ་ཚོ་བཀག་ཅིག་དེ་འདྲས་ཅིག་ཡོང་ཐུབ་པ་རེད། ད་དེང་སང་གི་དུས་ཚོད་ལ་ག་རེ་ལབ་ཀྱི་འདུག་ཟེར་ན། དེ་ད་འདི་ཡ་ཅིག་གསུངས་འདུག་བ། བླ་མ་བཟང་པོ་ཅིག་དང་མཇལ་ནས་རང་སེམས་ཕྱུག་པོར་གྲོལ་བའི་ཞལ་དུ་གདའ། ད་དེང་སང་ག་རེ་ཟེར་ན། ད་དེ་འདྲས་པའི་རྣམ་རྟོག་འབུར་འཇོམས་བྱེད་དགོས་མ་རེད། ཉོན་མོངས་པ་སྐྱེས་སོང་ན་ཡང་དེ་མར་ཅིག་ཉོན་མོངས་པ་དེ་ག་རེ་ཞུ་རེད་ཅིག་སྐྱེས་མ་ཐག་ཏུ་མར་ཅིག་ད་ག་རང་ལ་ཡོད་པའི་བཙན་ཐབས་སུ་བཀག་ནས་དེ་འདྲ་བྱེད་དགོས་མ་རེད། སྟོང་ཉིད་ཀྱི་ངང་དུ་གྲོལ་འགྲོ་གི་རེད། ཕར་སྟོང་ཉིད་ཀྱི་ངང་ལ་ཕར་ཁོ་རང་སྐྱེ་བཅུག་བཞག་ད་ནི་ཁོ་རང་རང་བཞིན་སྟོང་ཉིད་ཀྱི་ངང་ལ་ཕར་གྲོལ་འགྲོ་རེད། དེ་འདྲའི་བཤད་མཁན་དེ་འདྲ་འདུག་ད་དེ་རྫུན་མ་རྫུན་རྐྱང་རེད། ག་རེ་ཟེར་ན་སྟོང་ཉིད་ཀྱི་ངང་ལ་མཉམ་པར་བཞག་ཡ་ཅིག་ཁྱོད་རང་ལ་ཡོད་པ་ཡིན་ན། ཨ་ནི་ཚེ་འདིའི་གི་པའི་སྙན་གྲགས་དང་འདོད་ཡོན་ལོངས་སྤྱོད་ཀྱི་བློ་སྐྱེ་ཡ་ཅིག་ཡོང་སྲིད་ཀྱི་མ་རེད། ད་ཚེ་འདིའི་གི་སྙན་གྲགས་དང་འདོད་ཡོན་ལོངས་སྤྱོད་ཀྱི་པའི་སོ་སོ་པའི་བཟི་ནས་སོང་བ་རེད། དེ་གི་པའི་དེ་རྐྱང་རྐྱང་བསམ་བློ་འཁོར་ཅིག་དེ་གི་བཟི་ནས་བསྡད་ནས་ད་དུང་ད་སྟོང་ཉིད་ཀྱི་ངང་ལ་གྲོལ་འགྲོ་གི་རེད་ཟེར་ཡ་དེ་ཚོ་ཅིག་སྟོང་ཉིད་ལ་མཉམ་པར་བཞག་རྒྱུ་ཡོད་མདོག་མདོག་བྱེད་མཁན་དེ་ཚང་མ་ལ་རྫུན་མ་རེད། དེ་འདྲས་གསུངས་ཡོད་པ་རེད། དེ་ནས་ཡིན་དུས་ཙང་ནས་ད་དེ་གི་དེ་ཚང་མ་ལོ་ད་ཅིག་སོ་སོ་ལ་ཡ་པའི་གདེང་ཚོད་གང་ཡང་མེད་པ་ལ་ཡ་ད་ག་ཟེ་བ་ཅིག་སྐད་ཆ་རྫིག་པོ་འདྲ་པོ་ཅིག་ཆོས་སྐད་མཐོ་པོ་འདྲ་པོ་ཅིག་བཤད་བཞག་པ་རེད་མ་གཏོགས་པའི་གི་དོན་དུ་ཅིག་སོ་སོའི་གི་རྒྱུད་ལ་ཡ་ད་གང་ལྟར་དམ་པའི་ཆོས་དང་མཐུན་པའི་གི་ད་ཡོན་ཏན་སྣེ་གཅིག་ཀྱང་ཡོད་མ་རེད། དེ་ནས་དེའི་རྒྱུ་མཚན་བརྟེན་ནས་ད་དེ་རྫུན་གཏམ་རེད་གསུངས་རེད། འོ་ད་དེ་ནས་ཡིན་དུས་ཙང་ན་ད་རེས་འདི་ག་རེ་ཞུ་རེད་ཅེས་ང་རང་ཚོ་ནམ་རྒྱུན་ནས་ག་རེ་ཞུ་རེད་ཅིག་སྤྱིར་གྱི་ང་རང་ཚོ་ད་ཅིག་ག་རེ་ཞུ་རེད་ད་ཅིག་མི་ཚང་མ་རེད། ལྷག་པར་དུ་ཅིག་ང་ཚོ་ཆོས་པ་ཡིན་ཟེར་བྱས་བྱས་མིང་བཏགས་བཞག་པ་དེ་ག་འདི་ཚང་མ་ལ་གཟབ་གཟབ་བྱེད་དགོས་ཅེས་རང་རྒྱུད་བརྟག་ནས་སོང་བ་རེད། དངོས་གནས་རང་ཅིག་སོ་སོའི་གི་སེམས་རྒྱུད་ཀྱི་གནས་སྟངས་རབ་ཏུ་ག་འདྲས་ཡིན་པ་དེ། ད་ཅིག་སོ་སོའི་ཅིག་ཡིན་བསམ་བསམ་རབ་ཅིག་དེ་འདྲས་ཅིག་གི་རློམ་ཚོད་དང་། རེ་བ་བརྒྱབ་བཞག་པ་འདྲ་བོ་ཅིག་དང་། ཡང་ན་དེ་ནས་དེ་ནས་ག་རེ་ཞུ་དགོས་རེད་ད། ཅིག་གི་དེ་འདྲས་ཅིག་ཡིན་བསམ་བསམ་རོ་ཅིག་དེ་འདྲས་ཅིག་གི་ག་རེ་ཞུ་དགོས་རེད་ད། ཅིག་རྨི་ལམ་བཏང་བསྡད་པའི་བཟོ་འདྲ་ཅིག་དེ་གཅིག་པུས་མ་ཕན་པ། གང་ལྟར་ཅིག་སོ་སོའི་དངོས་གནས་དྲང་གནས་སོ་སོ་སོ་རང་རྒྱུད་བརྟག་དཔྱད་བཏང་བྱས། ཨ་ནི་བརྟག་དཔྱད་བྱས་བྱས་གང་ལྟར་ནི་སོ་སོའི་གནས་སྟངས་དང་ག་འདྲ་ཆགས་ཀྱི་འདུག་རེད་པ། ཅིག་དེ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཆོས་པ་ཚང་མའི་དེ་ལས་འགན་གཙོ་བོ་རུ་དེ་ཨ་ནི་ཅིག་རང་རྒྱུད་བརྟག་ཡ་དེ་གལ་ཆེ་ཤོས་ཆགས་བསྡད་འདུག་ཨ། ད་ད་གིན་ཁ་སང་ནས་ཞུས་པ་ཡིན། ད་ཅིག་རང་རྒྱུད་བརྟག་ནས་གང་ལྟར་པའི་ནད་དང་མ་སོང་ནས་པའི་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་ཁོ་ནད་ངན་དེ་ངོས་ཟིན་ཚར་བའི་རྗེས་ལ་ཡ་ཨ་ནི་དེ་ཕར་སྤོང་ཡག་ཐབས་ཤེས་བྱས། དེར་བཅོས་ཁ་བྱེད་ཡག་ཐབས་ཤེས་བྱེད་དགོས་རེད། དེ་མི་འདུག་ས་ནས་དེ་ཚང་མས་ཀྱི་ཐུགས་ལ་བཞག་པ་དེ་གལ་ཆེན་པོ་རུ་ཅིག་མི་འདྲ། ད་ཕལ་ཆེར་དེ་རིང་དེ་འདྲའི་འདྲ་ཅིག་ལ་ཡ་མཚམས་བཞག་བྱས། འདིའི་གཞུག་དེ་ལ་ཡ་ལམ་རིམ་སྨོན་ལམ་ལ་སོགས་པ་དེ་འདྲ་གསུང་གི་རེད། མ་གཞི་ནས་ད་རེས་བཀའ་བརྒྱུད་སྨོན་ལམ་འདིའི་ཐོག་ལ་ཡིན་པས་ན་ག་རེ་ཞུ་རེད་ད། ང་རང་ད་དངོས་སུ་བཅར་གྱི་གོ་སྐབས་བྱུང་ཡོད་མ་རེད། ཡིན་ན་ཡང་ད་ཅིག་དངོས་སུ་བཅར་བ་ནང་བཞིན་ཅིག་ཐག་རིང་ཐུང་ལ་མ་ལྟོས་པ། སོ་སོའི་གི་ཅིག་ལུས་པོ་ཕ་གིར་མེད་པ་ཡིན་ན་ཅིག་བསམ་པ་ཕ་གིར་ཡོད་བསམ་པ་ཞིག་དེ་འདྲ་ཅིག་མོས་པ་བྱས་བྱས་བསྡད་ཡོད། ད་རེས་ཅིག་སྨོན་ལམ་ལ་ཕེབས་མཁན་ཚོ་ཡིན་པ་ཡིན་ན་ཡང་ད་ཅིག་དགེ་འདུན་པ་རེད། ད་ནང་བཞིན་གྱི་དད་ལྡན་པ་མང་པོ་ཅིག་ད་ང་རང་ཕ་གིར་སླེབས་མིན་ལ་མ་ལྟོས་པ་མང་པོ་ཅིག་ཕ་གིར་ཕེབས་ཡོད་རེད། དེ་རིང་ཡིན་པའི་དུས་ཙང་ད་དེ་དཔེ་མི་སྲིད་པའི་ད་ཅིག་དགའ་པོ་དང་ཡག་པོ་ཞེ་དྲག་བྱུང་། ག་རེ་ཟེར་ན་ང་ཚོ་ཅིག་ཆོས་སྒྲུབ་ཡག་ཟེར་དེ་དེ་ཅིག་ངས་ཀྱི་ད་ཅིག་ཁྱེད་རང་ཚོ་ཡོང་ཡག་དེ་ཅིག་ད་དེ་རིང་ཀརྨ་པ་ཕེབས་འདུག་དང་མི་འདུག་ད་ཀརྨ་པ་མ་ཕེབས་ན་ཨ་ནི་ཡོང་གི་མིན་བསམ་བསམ་ཅིག་སྐད་ཆ་བཤད་ཡག་དེ་ཕྱོགས་གཅིག་ནས་ཡག་པོ་རེད། ཕྱོགས་གཅིག་ནས་ཡག་པོ་ཞེ་དྲག་མ་རེད། ག་རེ་ཟེར་ན་སོ་སོ་ལ་དམ་པའི་ཆོས་དེ་ཉམས་ལེན་དགོས་མི་དགོས་ཟེར་ཏེ་སོ་སོ་ལ་ཐུག་བསྡད་པའི་གནད་འགག་ཅིག་རེད་མ་གཏོགས་པའི་ངའི་ངོ་སྲུང་ཡག་གི་ཆེད་དུ་ཆོས་སྒྲུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་དེ་ད་སོ་སོ་ལ་ཕན་ཐོགས་ཡོད་པ་ཅིག་དང་། ད་ནང་བཞིན་གྱི་སོ་སོ་ལ་སོ་སོའི་གནད་འགག་ལ་སོ་སོ་ལ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་པས་ན་ད་ཅིག་སོ་སོའི་སྒྲུབ་ཡག་དེ་སོ་སོའི་ལས་འགན་རེད་མ་གཏོགས་པའི་ད་དེ་མི་གཞན་དག་ཅིག་མི་གཞན་ཅིག་གི་ངོ་སྲུང་ཡག་འདྲ་བོ་ཅིག་དང་། ད་ནང་བཞིན་གྱི་མི་གཞན་དག་གི་གནས་སྟངས་ལ་ཅིག་ལྟ་བསྡད་ཡག་ཅིག་ཡོད་མ་རེད། ད་ཅིག་སོ་སོའི་གི་དོན་དག་དེ་སོ་སོའི་གི་འགན་འཁུར་ཅིག་སྒྲུབ་དགོས་ཡག་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་པའི་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་རིང་མང་པོ་ཅིག་དེ་ཕེབས་པ་དེ་དགའ་པོ་ཞེ་དྲག་བྱུང་། ད་གཙོ་ཆེ་ཤོས་དེ། ད་གང་ལྟར་བཀའ་བརྒྱུད་སྨོན་ལམ་ཟེར་ཡག་དེ་ང་མི་སྒེར་གཅིག་གིས་ཅིག་འཁྲབ་སྟོན་བྱེད་ས་དེ་འདྲས་ཀྱི་ཐི་ཡེ་ཊར་འདྲ་པོ་ཅིག་སྡིངས་ཆའི་བཟོ་འདྲ་ཅིག་ག་ཆགས་ཡོད་མ་རེད། ད་དེ་ཐོག་མར་སྐྱབས་རྗེ་ཀ་ལུ་རིན་པོ་ཆེ་ཨ་ནི་སྐྱབས་རྗེ་འབུ་དཀར་རིན་པོ་ཆེ་རྣམ་པ་གཉིས་ཀྱིས་རྒྱ་གར་ལ་ཡང་དེ་འདྲ་ཅིག་གི་ད་གང་ལྟར་ས་བོན་རུ་བཙུགས་གནང་ཡིན་པ་རེད། ད་དེ་ནས་ལོ་རྒྱུས་ཀྱི་རྒྱབ་ལྗོངས་ཐོག་ནས་བཤད་པ་ཡིན་པ་ན་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོ་ནས་བྱས་བྱས་ཨ་ནི་སྒར་ཆེན་སྨོན་ལམ་ཆེན་པོ་ཟེར་ཡག་བྱུང་ཡིན་པ་རེད། དེ་རིང་མི་ཡིན་དུས་ས་ད་འདིའི་གི་སྨོན་ལམ་འདི་ལྟ་བུ་དེ་ག་ན་མི་རབས་ནས་མི་རབས་ལ་ཕར་རྒྱུན་འཛིན་བྱེད་ཐུབ་ཡག་ཅིག་དང་། ད་དེ་རྒྱུན་འཛིན་བྱེད་ཡག་དེ་ད་ག་ཅིག་ག་རེ་ཞུ་རེད། ཅིག་ཆོ་ག་ཕྱག་ལེན་འདྲ་པོ་ཅིག་རི་ཅུལ་འདྲ་པོ་ཅིག་ལུགས་སྲོལ་འདྲ་པོ་ཅིག་མར་རྒྱུན་འཛིན་བྱེད་ཐུབ་ཙམ་དུ་མ་ཟད་པའི་འདི་གི་གཙོ་བོ་དེ་ཁོ་རང་གི་ག་རེ་ཞུ་རེད། ཅིག་སྨོན་ལམ་དང་འབྲེལ་བའི་གི་ད་ཅིག་སྙིང་སྟོབས་ཟེར་ན་ཡང་འདྲ་འདུག་ཁོ་རང་གི་དངོས་གནས་དྲང་གནས་ཀྱི་སྙིང་པོ་འདྲ་པོ་དེ་མར་རྒྱུན་འཛིན་བྱེད་དགོས་ཡག་དེ་གལ་ཆེན་པོ་ཆགས་ཡོད་རེད། ང་རང་ཚོས་ཀྱི་སྨོན་ལམ་དེ་ཚོ་འདོན་ཡོང་དུས་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བཏབ་པའི་སྨོན་ལམ་དང་། དེ་ནས་བླ་མ་གོང་མ་རྣམས་ཀྱིས་བཏབ་པའི་སྨོན་ལམ་དེ་ཚོ་མར་མཇལ་ཡོང་དུས་ཙང་དངོས་གནས་དྲང་གནས་ཀྱི་སོ་སོ་ཡིན་ནའི་ཅིག་སེམས་ཤུགས་འཕར་ཡག་རེད་འདུག་ག་ནམ་མཁའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཁོ་རང་ཚོས་ཀྱི་ད་ཅིག་སྨོན་ལམ་ག་འདྲས་བཏབ་འདུག་ག་ད་ག་ནང་བཞིན་གྱི་སྐུ་ལས་ག་འདྲས་བསྐྱོན་འདུག་ག་ད་དེ་ཚོ་ང་ཚོ་ལྟ་ཡོང་དུས་ཙང་དངོས་གནས་དྲང་གནས་ཀྱི་སོ་སོ་ཡིན་ནའི་སོ་སོ་ད་ལྟ་ཅིག་དངོས་གནས་དྲང་གནས་ཀྱི་ཉོན་མོངས་པ་སྐྱོན་དང་ཉོན་མོངས་པ་མང་པོའི་གི་པའི་ཅིག་གནས་ནས་ཡོད་པ་ཡིན་པས་ན་ད་དུང་ཡིན་ན་ཡང་ད་འདི་ཚོ་མཇལ་ཡོང་དུས་ཙང་ཨོ་ད་ང་རང་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཅིག་ཤུགས་འདྲ་པོ་ཞིག་བརྒྱབ་ནས། ཉོན་མོངས་པ་སྟོང་ཕྲག་དུ་མས་མར་མནན་དུ་ཡོད་པ་ཡིན་ནའི་ད་དེ་ལས་ཕར་ཅིག་ལངས་ཨེ་ཐུབ་ལྟ་ཡག་ཅིག་དེ་འདྲའི་ཅིག་གི་གང་ལྟར་སེམས་ཤུགས་ཅིག་ཡོང་གི་འདུག་བ། བྱས་ཙང་འདི་འདྲའི་ཅིག་གི་སེམས་ཤུགས་དང་། འདི་འདྲའི་ཅིག་གི་སྙིང་སྟོབས་དེ་ང་ཚོས་རྒྱུན་འཛིན་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་འདྲའི་ཅིག་རྒྱུན་འཛིན་བྱེད་ཐུབ་ན་ཨ་ནི་གཞི་ནས་ཅིག་ང་རང་ཚོས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྨོན་ལམ་འགྲུབ་ཐུབ་ཡག་ཅིག་ཡོང་གི་རེད། བྱང་ཆུབ་སེམས་དཔའ་ཟེར་གི། དཔའ་ཟེར་དེ་དཔའ་བོ་ཟེར་དགོས་རེད་པ། སྙིང་སྟོབས་ཆེན་པོ་ཧི་རོ་ཟེར་དགོས་རེད་པ། ཁོ་དཔའ་བོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་གཞན་གྱི་དོན་སྒྲུབ་ཡག་ལ་ཞུམ་པ་མེད་པ། སེམས་ཅན་གཞན་གྱི་དོན་སྒྲུབ་ཡག་ཟེར་དེ་ལས་སླ་པོ་ཅིག་མ་རེད་པ། དཔེར་ན། ད་ང་རང་ལ་ཉམས་མྱོང་བྱུང་བ་རེད། ད་ཁྱེད་རང་ཚོ་ལ་ག་ལ་གང་འཚམ་ཉམས་མྱོང་བྱུང་ཡོད་རེད། ང་ཚོ་མི་ཚེའི་ནང་ལོགས་ལ་ཡ་མི་གཅིག་གི་དོན་དག་སྒྲུབ་ཡག་ལ་དཀའ་ལས་ཁག་སོང་། ད་དེ་ཡང་གནས་སྐབས་ཀྱི་པའི་ཕན་དོན་སྒྲུབ་ཡག་ཙམ་ཞིག་ང་ཚོས་བྱས་ཏེ་གནས་སྐབས་ཀྱི་ཕན་དོན་སྒྲུབ་ཡག་ཙམ་ཞིག་མ་གཏོགས་བྱེད་ཐུབ་ཀྱི་མ་རེད། ད་ཡིན་ནའི་ཅིག་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་སྒྲུབ་ཡག་ཅིག་བྱེད་དགོས་ན། ད་དེ་པའི་སྙིང་སྟོབས་བསམ་གྱིས་མི་ཁྱབ་པ་ཅིག་མེད་པ་ཡིན་ན་དེ་སྒྲུབ་ཐུབ་ཡག་ཅིག་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་དེ་འདྲའི་ཅིག་གི་སྙིང་སྟོབས་ཅིག་ག་འདྲས་སེ་སྒྲུབ་དགོས་འདུག་བ། རྒྱུ་མེད་རྐྱེན་མེད་ལ་བརྟེན་ནས་དེ་འདྲ་ཅིག་སྙིང་སྟོབས་ཅིག་ཡོང་གི་མ་རེད་བ། ད་དེ་སྙིང་སྟོབས་དེ་གཙོ་བོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ད་སྙིང་སྟོབས་ག་འདྲས་སྐྱེས་འདུག་བ་དེ་ལ་ང་ཚོས་མིག་དཔེ་ལེན། ད་ནང་བཞིན་བླ་མ་གོང་མ་རྣམས་ཀྱི་རྣམ་ཐར་མཇལ་ད། བླ་མ་གོང་མ་དེ་ཚང་མ་ལོ་ཅིག་དེ་ཅིག་ལྷ་སྒྲུང་བཤད་བསྡད་པའི་བཟོ་འདྲ་མ་ཡིན་པར་དངོས་སུ་ཅིག་ག་རེ་འགྲོ་བ་མི་ཡི་ལུས་ལ་ཕེབས་བྱས། ཁོ་རང་ད་ཅིག་ང་ཚོ་ནང་བཞིན་བྱས་བྱས། དང་པོ་སྐྱེས་དེ་ནས་ཤི། དེ་འདྲའི་ཅིག་གི་གང་ལྟར་པའི་ཅིག་མི་གསོན་པོ་བྱས་ནས་ཕེབས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཁོ་ཚོའི་རྣམ་ཐར་བཏང་ཡོང་དུས་ཨ་ནི་གཞི་ནས་ཨོ་ད། ཁོ་ཚོའི་མི་རེད། ཁོ་ཚོས་དེ་འདྲ་ཅིག་བྱེད་ཐུབ་ཡོད་ན་ང་ཚོས་དེ་དང་འདྲ་བོ་ཅིག་དེ་ནང་བཞིན་མ་བྱུང་ན་དེ་དང་འདྲ་བོ་ཅིག་བྱེད་ཐུབ་ཀྱི་རེད་བསམ་བསམ་རོ་ཅིག་སེམས་ཤུགས་འཕར་ཡག་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ན་ཚང་མས་དེ་ནང་བཞིན་དགོངས་པ་བཞེས་རོགས་གནང་ཞུ་ཡག་ཡིན། དེ་རིང་གི་ཆོས་མཚམས་ད་བཞག་ཡིན། ཐུགས་རྗེ་གནང་།